ཚང་མ་ལ་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་ནོར་འཕེལ། ནོར་འཕེལ་ལེན་སི་ནས་ལབ་ཀྱི་ཡོད། དེ་རིང་གི་བརྙན་ཐུང་དེ་ནི་ང་ཚོའི་ཊོ་རོན་ཊོ་གི་ནི་ཚོགས་གཙོའི་གི་འོས་བསྡུ་སྐོར་ལ་ཡིན། ནི་ཁ་སང་དེ་ཁ་སང་ཉི་མ་གཅིག་སྔོན་ལ་ཡང་ངས་དེ་བརྙན་ཐུང་ཅིག་ནང་ལོགས་བརྙན་ཐུང་ཅིག་བླུགས་ཡོད་རེད། དེ་ནང་ལོགས་ལ་ཡང་ནི་ང་ཚོའི་ཊོ་རོན་ཊོ་ནང་ལོགས་ལ་ཡང་ནི་ད་ལན་གྱི་ཚོགས་གཙོ་ལངས་མཁན་གྱི་འོས་མི་ཀེན་ཌི་ཌེ་ཊི་མི་གཉིས་ཡོད་རེད། ནི་གཅིག་གི་མཚན་ལ་ཡང་བདེ་སྐྱིད་ཤུག་ལ་རེད། ནི་གཉིས་པ་དེ་ད་ལྟ་ང་ཚོའི་ཡིན་པའི་གི་ནི་ཚོགས་གཙོ་བསོད་ནམས་ལྷ་མཁར་ལགས་རེད། ནི་ཁ་སང་ངེད་ཀྱི་བི་ཌི་ཡོ་དེ་ཁྱེད་རང་ཚོས་གི་གཟིགས་ཡོད་ན་འདི་ནང་ལོགས་ལ་ཡང་ནི་ངེད་ཀྱི་གང་ལྟར་བདེ་སྐྱིད་ཤུག་ལ་གི་གང་ལྟར་ཁ་སང་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཡང་ཁོ་རང་གི་སོཕ་ཊི་ཀེམ་པེན་འདྲ་བོ་ཅིག་ལབ་དགོས་རེད། ད་མེ་ནི་ཕེ་སི་ཊོ་ཅིག་བཞག་བཞག་བུ་ལེ་ཊི་པོའིན་ཊི་ལྔ་འདྲ་བོ་ཅིག་འདུག་རེད་བ། འདི་ངེད་ཀྱི་གང་ལྟར་ལྷུག་པོ་འདྲ་བོ་བྱས་ནས་གང་ལྟར་མ་ཆད་པ་བྱས་ནས་ཡང་གང་ལྟར་ཚང་མ་ནི་མི་མང་མདུན་ལ་ཡང་གང་ལྟར་སྤྱན་འབུལ་ཞུས་ཡོད་རེད། ཨ་ནི་ག་རེ་ཟ་བསོད་ནམས་ལྷ་མཁར་ཁོ་རང་ག་ཅིག་ན་ངེད་ཀྱི་དེ་དུས་ཙམ་པ་མཐོང་མ་སོང་། དེ་དུས་ཙམ་པ་ཕལ་ཆེར་ཐོན་ཡོད་ས་མ་རེད། ཨ་ནི་ང་རང་གི་བསམ་པ་ནང་བཞིན་ཁོ་རང་ག་ཅིག་དེ་ཐོན་གྱི་ཡོད་པ་དང་ཨ་ནི་ཐོན་ན་དྲན་དེ་ཡོད། དེ་ལས་ཏག་ཏག་ཁོ་རང་ཨ་ནི་ད་རིང་ཁོ་རང་གི་ལྷག་དཀར་ཉིན་མོ་དེ་ལ་ཡ་ཁོ་རང་གི་གང་ལྟར་སི་ཊེ་ཊི་མེན་ཊི་ལབ་དགོས་རེད། ཁོ་རང་གི་གང་ལྟར་ཀེམ་པེན་གནང་གི་འདུག་གནང་ཤག་ཨ་ནི་འདི་ཁྱེད་རང་ཚོ་མདུན་ལ་ཡ་ཅིག་ཞུས། ཨ་ནི་གང་ལྟར་ཊོ་རོན་ཊོ་ནང་ལོགས་ཀྱི་བོད་པ་སུས་གང་ལྟར་ད་ཝོ་ཊི་འོས་འཕེན་ག་འགྲོ་དུས་ཙམ་པ་ཡིན་ན་གཉིས་ཀ་གི་རྒྱབ་ལྗོངས་གཉིས་ཀ་གི་གང་ལྟར་ཀེམ་པེན་ཁོ་རང་ཚོས་སུ་ལངས་ཀྱི་ཡོད་པ་ཡིན་ནའི་ཁོ་རང་ཚོ་གི་ག་རེ་བྱས་ཡིན་པའི་འཆར་གཞི་ག་རེ་ཡོད་མེད་ཅིག་ཨ་ནི་མི་མང་ཚོ་ལ་ཡ་གོ་རྟོགས་ཅིག་སྤེལ་ན་བསམ་སོང་། ཨ་ནི་གང་ལྟར་འདི་ཅིག་སྤེལ་བ་ཡིན་པ་ཡིན་ན་ཨ་ནི་མི་མང་སོ་སོ་ཡིན་པ་ཡིན་ནའི་གང་ལྟར་སུ་ལ་བླུགས་ཡོད་དམ་མེད་ལབ་དེ་གང་ལྟར་མང་གཙོ་རེད། འདི་སུ་གང་ཅིག་གི་བཀག་ཡ་དང་དེ་ག་བྱེད་ཡ་ཡོད་མ་རེད། ཡིན་པ་ཡིན་ནའི་མི་གཅིག་གིས་ང་ཚོའི་འགན་ལེན་ག་རེ་ཆགས་ཀྱི་ཡོད་ལབ་ན། As a responsible citizen གང་ལྟར་ག་རེ་ཡོད་རྒྱུ་དེ་གང་ལྟར་མི་མང་མང་ཅིག་གི་མདུན་ལ་ཡ་གང་ལྟར་ཅིག་གི་པི་ལེ་ཊི་ཕོམ་དེ་བེད་སྤྱོད་བཏང་བྱས་གང་ལྟར་ཨ་ནི་ཧ་གོ་བ་ཅིག་བཟོས་ཐུབ་པ་ཡིན་ན་ཨ་ནི་མི་མང་གིས་ཐག་གཅོད་བྱེད་ཡ་ལ་ལས་སླ་འགྲོ་ཅིག་ཐག་གཅོད་བྱེད་མཁན་མི་མང་རང་རེད། དེ་ལ་ཡ་ཨ་ནི་དགག་པ་བྱེད་ག་ཡ་ཡོད་མ་རེད། དོགས་པ་ཡོད་མ་རེད། མི་མང་རང་གིས་བྱེད་ཡ་རེད། ཡིན་པ་ཡིན་ནའི་ང་ཚོས་ག་རེ་བྱེད་ཐུབ་པ་ལ་མཐུན་རྐྱེན་བསྐྲུན་བྱས་གང་ལྟར་ཌི་སི་ཤན་ལེན་ཡ་ལ་ཡ་ལས་སླ་བཟོ་ཡ་ཅིག་ར། འོང་འདི་ག་ནི་ད་ལྟ་གི་བསོད་ནམས་ལྷ་མཁར་གྱི་ད་ལྟ་ཀེམ་པེན་འདི་སྐོར་ལ་ཡིན་ན་ཨ་ནི་ངེད་ཀྱི་ད་ལྟ་འདི་བི་ཌི་ཡོ་འདི་བརྒྱུད་ནས་ཨ་ནི་ཁྱེད་རང་ཚོ་ལ་ཡ་ཅིག་སྤྱན་འབུལ་ཞུ་ན་དྲན་སོང་། མ་ཆད་པ་ཅིག་ཊ་རའི་བྱེད་ཀྱི་ཡིན། ཨ་ནི་དང་པོ་དེ་ལ་ཡིན་པ་ཡིན་ན་ཨ་ནི་བསོད་ནམས་ལྷ་མཁར་གྱི་ད་ལན་གྱི་བི་ཌི་ཡོ་འདི་ནང་ལོགས་ལ་ཁོ་རང་གིས་ག་རེ་ལབ་ཀྱི་འདུག་ཟེར་བ་ཡིན་ན་ཨ་ནི་ཁོ་རང་ད་ལན་གྱི་ཨ་ནི་ཚོགས་གཙོ་གི་འོས་མི་ནང་ལ་ལངས་ཡོད། ཨ་ནི་དེ་ལ་ཡ་ཁྱེད་རང་ཚོའི་མི་མང་གིས་ཨ་ནི་གང་ལྟར་ཁོ་རང་ལ་ཡ་རྒྱབ་སྐྱོར་ཤུགས་ཆེན་པོ་བྱས་ཨ་ནི་གནང་རོགས་བྱས། ག་ཅི་ནས་ལབ་པ་ཡིན་ན་དེ་ལ་རྒྱུ་མཚན་མང་པོ་ཅིག་འདུག་ཁོ་རང་ཡིན་པ་ཡིན་ན་ད་ལྟ་བར་དུ་ལ་ཡ་ལོ་མང་པོ་ཞེ་པོ་ཅིག་ཨ་ནི་གང་ལྟར་ང་ཚོའི་སྤྱི་ཁང་གི་སྤྱི་ཚོགས་ཀྱི་ཞབས་ཕྱི་ཞུས་ནས་བསྡད་ཡོད་རེད། ཁོ་རང་ཡིན་ན་ལས་ཀ་ཧང་སང་ཡང་གི་ཡག་པོ་ཞེ་པོ་ཅིག་གནང་བསྡད་ཡོད་རེད། ད་ལྟ་དམིགས་བསལ་གྱི་ད་ལྟའི་གི་ཊརམ་འདི་ནང་ལོགས་ལ་ད་ཁོ་རང་ཚོགས་གཙོ་བྱས་ནས་ད་ག་ཚོད་2023ནས་བྱས་ནས་ཨ་ནི་ད་ལྟ་བར་དུ་ལ་ཁོ་རང་དང་ཁོ་རང་གཙོས་པའི་རྒྱུན་ལས་མང་པོ་ཅིག་གི་མཉམ་རུབ་ཀྱི་སྒང་ནས་ཡ་ད་ལྟ་མཆོད་ཁང་ངས་ཁ་སང་བི་ཌི་ཡོ་ནང་ལ་ཞུས་པ་དང་གཅིག་པ་རེད། གང་ལྟར་འདུག་བྱས་ནས་ཕྱི་ལོགས་ལ་ཡིན་པ་ཡིན་ན་མ་ཎི་ལག་འཁོར་དེ་ཚོ་ཚང་མ་ཁོ་རང་ཚོའི་སྐབས་སུ་དེ་འདྲའི་ཕར་གྲ་སྒྲིག་བྱས་ནས་གནང་གྲུབ་བཞག་ཡོད་རེད། ཨ་ནི་ནང་ལོགས་ལ་འགྲོ་བ་ཡིན་ན་ཐབ་ཚང་གསོལ་ཐབ་གསར་པ་བརྒྱབ་བཞག་ཡོད་རེད། ཨ་ནི་འདི་རྒྱབ་ལོགས་དེ་ལ་ཡིན་ན་ད་ལྟ་གཟིམ་ཁང་བཅས་ག་རེ་ཟེར་ལྡིང་ཁང་ཟེར་སི་ཊེ་ཇི་ད་འདི་ད་ཕར་ང་ཚོ་གི་པར་ཊི་ད་འཛོམས་འཛོམས་ལ་འགྲོ་ཡོད་ན་ཁྱེད་རང་ཚོ་མཐོང་གི་རེད་བ། གཟིམ་ཁང་འདི་བས་ཁོ་རང་རྒྱབ་ལོགས་དེ་ལ་གཟིམ་ཁང་ཟེར་སི་ཊེ་ཇི་འདི་བཟོས་ཡོད་རེད། འདི་ལ་ལའིཊ་དང་འདི་ཚོ་ཚང་མ་ཁོ་རང་ཚོས་གི་བྱས་ནས་ད་ལྟ་ད་འགྲིག་ཚར་བསྡད་ཡོད་རེད། ཨ་ནི་འོ་འདི་འདྲས་བྱས་ནས་ཚགས་ཚུད་པོ་ཞེ་པོ་བྱུང་ཡོད་རེད། དེ་ནང་བཞིན་བྱས་པའི་གི་ད་ལྟའི་ལས་འགུལ་གལ་ཆེན་པོ་ཁ་ཤས་ཅིག་ལྷག་བསྡད་ཡོད། ཨ་ནི་གལ་སྲིད་ཁྱེད་རང་ཚོ་གི་ཝོ་ཊི་ད་ལན་ཨ་ནི་བསོད་ནམས་ལྷ་མཁར་ལ་ཡང་བླུགས་པ་བྱས་ཨ་ནི་ཁོ་རང་ཐོབ་པ་བྱུང་བ་ཡིན་ན་ཨ་ནི་འདི་ཚོ་མར་བྱས་ཡིན། དཔེ་བཞག་པ་ཡིན་ན་ད་ལྟ་གི་ཧོལ་གྱི་མདུན་ཡོད་རེད་བ། མདུན་གྱི་བིལ་ཌིང་འདི་ཕལ་ཆེར་ཁོ་རང་གི་དེ་ལ་ཡང་འཛུགས་སྐྲུན་བྱེད་ཡ་ཡིན་ས་རེད། ཨ་ནི་ཁོ་རང་གི་བཤད་ཡ་ལ་ཡ་ཨ་ནི་འདི་དཔེ་རྒྱ་ཆེན་པོ་ཅིག་དང་ཡ་དེ་ནང་ལོགས་ལ་ཡ་དུས་ཚོད་མང་པོ་ཞིག་དང་ཨ་ནི་འདི་སྒང་ལ་ཡ་ཁོ་རང་གི་ད་ ཁེ་ལས་དང་ཨེག་སི་པར་ཊི་དང་དེ་འདྲའི་མཉམ་དུ་ལ་འབྲེལ་བ་མང་པོ་ཅིག་བྱས་བྱས་ནས་ཨ་ནི་འདི་ཁོ་རང་གི་ད་ལན་ཊརམ་དེ་བྱུང་བ་ཡིན་ན་ཨ་ནི་ཁོ་རང་གི་དེ་ལ་ཡ་འཆར་གཞི་ཡོད། འདི་ཡག་པོ་ཅིག་བྱས་ཐུབ་པ་ཡིན་ན་ཨ་ནི་ཕལ་ཆེར་ཚང་མ་འདྲ་ཅིག་ཏག་ཏག་འདྲ་ཅིག་འགྲིག་འགྲོ་གི་འདུག་ལབ་ནས་ཁོ་རང་གི་རྒྱུ་མཚན་དང་པོ་འདྲ་ཅིག་འདུག་བཤད་ཀྱི་འདུག་ཨ་ནི་གཉིས་པ་དེ་ལ། གཉིས་པ་དེ་ལ་ཡིན་པ་ཡིན་ན་ཨ་ནི་ཁོ་རང་གི་སློབ་གྲྭ་སྐོར་ལ་ཅིག་བཤད་ཀྱི་འདུག་རེད་བ། ད་ལྟ་ང་ཚོའི་གི་ད་ལྟ་བོད་ཕྲུག་ཨ་ནི་ཕར་གཟའ་ཉི་མ་ལ་ཡ་སློབ་གྲྭ་འཛིན་གྲྭ་འགྲོ་མཁན་དེ་འདྲ་ཡོད་རེད་བ། ད་དེ་ལ་ཡ་ད་ལྟ་འཛིན་གྲྭ་དེ་ཕིས་འདྲ་བོ་དེ་སྐོར་ལ་ཡིན་པ་ཡིན་ན་ཨ་ནི་ཁོ་རང་ཚོ་དང་རྒྱུན་ལས་ཀྱི་ཨ་ནི་ཡ་དེ་འདྲའི་ཡ་སྒང་ལ་པྲོ་པོ་ཟལ་དེ་འདྲའི་ཁ་ཤས་ཡ་བཏང་བཞག་ཡོད། ག་ད་ག་རེ་ཟེར་འཐུས་མི་དེ་འདྲ་ལ་ཡ། འོ་གཞུང་གི་འཐུས་མི་དེ་ལ་ཡ་བཏང་ཡོད། ཨ་ནི་གལ་སྲིད་འདི་ཡ་ཆོག་མཆན་འདྲ་ཅིག་དང་ཅིག་འགྲུབ་པ་དང་དེ་འདྲ་བྱུང་བ་ཡིན་ན་ཨ་ནི་འདི་ཁོ་རང་ཚོ་གི་ཆག་ཡང་བཏང་གི་ཡིན་ལབ་འདུག་རོ། ཨ་ནི་དེ་གཅིག་པུ་མ་རེད་ཤག་ཨ་ནི་གང་ལྟར་ཁོ་རང་ཚོས་ད་འདི་ནང་ལོགས་ལ་སྤྱི་ཚོགས་ནང་ལོགས་ལ་ཁོ་རང་ཚོ་གི་ད་ཁ་ཡོད་ལག་ཡོད་ཀྱི་ཉིན་རེ་ངོ་རེ་མཐོང་འོང་དུས་ཙམ་པ་ལ་ཡ་ཨ་ནི་ཨོབ་ཛར་ཝེ་ཤན་ནང་ལོགས་ལ་ཡ་ཨ་ནི་དེ་ཤག་ཡིན་པ་ཡིན་ན་ང་ཚོའི་གི་བོད་པའི་གི་ཚོགས་པ་ནང་ལོགས་ལ་ཡ་ཨ་ནི་Child with Special Needs དེ་འདྲའི་མི་ཉུང་བ་ཅིག་འདུག་གང་ལྟར་ག་ལབ་དགོས་རེད། ཨ་ནི་བོད་ཕྲུག་ཨ་ནི་དམིགས་བསལ་གྱི་དོ་སྣང་དགོས་རྒྱུ་ཡོད་རྒྱུ་བོད་ཕྲུག་ཡོད་རེད་བ། དེ་འདྲའི་ཨ་ནི་མི་ཉུང་བ་ཅིག་འདུག་ཨ་ནི་འདི་ཚོ་ལ་ཡིན་པ་ཡིན་ནའི་ཨ་ནི་ཁོ་རང་ཚོས་ཀྱི་གང་ལྟར་བྱུང་སོང་བྱུང་གི་ཡོད་ན་ཧབ་ཏ་གཅིག་ནང་ལོགས་ལ་ཡ་འཛིན་གྲྭ་གཅིག་གྲ་སྒྲིག་བྱེད་ཡ་གཅིག་བྱས། ཨ་ནི་ཕ་མ་འདི་ཚོ་ཡིན་པ་ཡིན་ན་ཕ་མ་འདི་ཚོ་མཉམ་དུ་གོ་བསྡུར་བྱེད་སའི་གི་གང་ལྟར་དེ་ནས་གང་ལྟར་པི་ལེཊ་ཕོམ་འདྲ་ཅིག་བཟོས་བྱས་ནས་གང་ལྟར་ཅིག་ཁེ་ཕན་སྒྲུབ་པའི་འདྲ་ཅིག་ཁོ་རང་ཚོ་དེ་འདྲ་ཅིག་བྱེད་ཡ་གི་ཨ་ནི་འབད་བརྩོན་ཞུ་མཁན་ཡིན། ཨ་ནི་གལ་སྲིད་ཧབ་ཏ་གཅིག་ལ་ཐེངས་མ་གཅིག་ཡོང་གི་མེད་པ་ཡིན་ན་ཨ་ནི་ཧབ་ཏ་གཉིས་ནང་ལ་ཅིག་དེ་འདྲ་ཅིག་ཨ་ནི་ཁོ་རང་ཚོ་གི་ཁོ་རང་གི་དེ་འདྲའི་གི་འཆར་གཞི་ཡོད་ལབ་ཀྱི་འདུག་ར། ཨ་ནི་དེ་ཙམ་མ་རེད། ཨ་ནི་ད་ལྟ་སློབ་གྲྭ་དེ་སློབ་གྲྭ་གི་ད་ལྟ་ཕ་གི་ལ་ཡ་འཛིན་ལས་མང་པོ་ཞེ་པོ་ཅིག་གོ་སྒྲིག་བྱེད་ཀྱི་ཡོད་ར། པྲོ་གྲམ་མང་པོ་ཞེ་པོ་ཅིག་ཕ་གི་ཡོད་དུས་ཙམ་པ་ལ་ཨ་ནི་ཕ་གི་གི་སྤྱི་ཁང་ནང་ལོགས་ལ་ཡ་ཨ་ནི་ད་ལྟ་སློབ་གྲྭའི་ཚོགས་ཆུང་གི་ཚོགས་གཙོ་ཡིན་པ་ཡིན་ན་གལ་སྲིད་ཁོ་རང་ཚོ་ལ་ཡ་ལབ་ཡ་ལ་ཡ་ག་ད་དེ་སྤྱི་ཁང་ནང་ལོགས་ལ་ཡ་གལ་སྲིད་ཨ་ནི་ཆའིལ་ཌི་ཀེར་ཅིག་བྱུང་ན་ཨ་ནི་དཔེ་ཡག་པོ་འདུག་ག་ད་དེ་རྟག་པར་དེ་ནང་ལོགས་ལ་ཅིག་བཤད་ཟིན་ཨ་ནི་འོ་འདི་ཡིན་དུས་ཙམ་པ་ལ་ཨ་ནི་དེ་ལ་ཡ་ག་ད་དགག་པ་འདྲ་བོ་ཅིག་ལ་ཛོན་དེ་ང་ཚོའི་གི་ཕ་གི་གི་ས་ཆ་ཅིག་ཡོད་རེད་བ། དེ་ཛོན་དེ་ཨ་ནི་ཏག་ཏག་ཅིག་ག་ད་དེ་རྒྱབ་ཆོག་གི་ཡོད་ས་མ་རེད། ཁ་ཐུག་ཁོ་རང་ཅིག་ཡོད་རེད་བ། ཡིན་པ་ཡིན་ནའི་ད་ཁོ་རང་ཚོའི་གི་ག་ད་བསོད་ནམས་ལགས་བསོད་ནམས་ལྷ་ཁང་ཁོ་རང་ཡིན་པ་ཡིན་ན་དེ་འདྲའི་གི་ཨ་ནི་ག་ད་མི་སྣ་ཁྲ་ཁ་དང་དེ་འདྲའི་གཞུང་ཞབས་དང་དེ་འདྲའི་མཉམ་དུ་ལ་ཡ་གོ་བསྡུར་བྱས་བྱས་ནས་ག་ད་ཡིག་ཆ་དེ་འདྲའི་བཏང་བྱས་ག་ད་ཆོག་པ་ག་ད་ཡིག་ཆ་དེ་འདྲ་བཏང་བྱས་ཨ་ནི་ག་ད་གལ་སྲིད་ཕ་ནས་ཆོག་མཆན་འདྲ་ཅིག་ག་ད་ཅིག་བྱུང་བ་ཡིན་ན་ཨ་ནི་དེ་ལ་ཡ་ག་ད་ཆའིལ་ཌི་ཀེར་ཅིག་རྒྱབ་ཡ་གི་ཨ་ནི་དམིགས་ཡུལ་འདུག་ཨ་ནི་འོ་ཨ་ནི་ད་ལྟ་ག་ས་ད་ང་ཚོའི་གི་ཊོ་རོན་ཊོ་མི་མང་ཨ་ནི་ཡང་གལ་སྲིད་དེ་འདྲའི་གི་བསམ་ཤེས་ཡོད་རྒྱུ་དེ་འདྲ་མཐོང་བ་ཡིན་ན་ག་ད་པྲོ་པོ་ཟལ་དེ་འདྲ་ཅིག་འདུག་ཁོ་རང་གི་དེ་འདྲ་བྱེད་ཀྱི་རེད། ཡང་ཁྱེད་རང་ཚོ་གི་ཡང་དེ་འདྲའི་ཅིག་ཁོ་རང་གི་ག་ད་ཕ་གི་ནང་ལ་གསུངས་བསྡད་ཡོད་རེད། ཨ་ནི་ཡང་བསོད་ནམས་ལྷ་ཁང་ནི་ཁོ་རང་ནི་ཡང་དཔེ་very easy to approach ཨ་ནི་དཔེ་སྐད་ཆ་བཤད་ས་དཔེ་བདེ་བོ་ཡོད་རེད། ཡང་ཁྱེད་རང་ཚོ་ལ་དོགས་པ་ཡོད་པ་ཡིན་ན་ཁྱེད་རང་ཚོ་གི་ཁ་ཐུག་ཡ་སྙན་སེང་ཞུས་ན་འགྲིག་གི་རེད་བ། ག་འདྲས་བྱས་རེད་ལབ་ཡ་འདྲ་བོ་དང་ཅིག་ཡོད་རེད་བ། བྱེད་ཐུབ་ཐུབ་མ་ཐུབ་ཡིན་ནའི་རེད། ཁྱེད་རང་ཚོ་ལ་ག་འདྲ་ག་རེ་ཌའུ་ཊི་ཅིག་ཡོད་པ་ཡིན་ནའི་ཨ་ནི་ཁྱེད་རང་ཚོ་ཕར་ཁ་ཐུག་འགྲོ་ནས་ཕར་དྲི་བ་དྲིས་ན་ངའི་བསམ་ཚུལ་ལ་དཀའ་ངལ་གང་ཡོད་དྲན་གི་མི་འདུག་ཡ་འོ་འདི་འདྲས་ཅིག་ལབ་ནས་འདུག་ཨ་ནི་ཡང་གཅིག་ལ་ཁོ་རང་གི་པོ་ཡིན་ཊི་གཅིག་ག་རེ་འདུག་ལབ་པ་ཡིན་ན་ད་ལྟ་ང་ཚོའི་གི་ཊོ་རོན་ཊོ་གི་ད་ལྟ་སྤྱི་ཁང་འདི་གི་ཁ་བྱང་འདི་40 Tatton Road རེད་བ། ཨ་ནི་དེ་ལ་ཡིན་ན་ཨ་ནི་ད་ལྟ་ཁོ་རང་ཚོ་གི་གང་ལྟར་གཞུང་ཞབས་ཀྱི་འཐུས་མི་འདྲ་མི་འདྲ་མཉམ་དུ་ལ་ཡ་འཐུས་མི་འདྲ་མི་འདྲ་མཉམ་དུ་ལ་ཡ་བཀའ་མོལ་གནང་བྱས་གང་ལྟར་གལ་སྲིད་ཨ་ནི་ཆོག་མཆན་དང་རྒྱབ་སྐྱོར་འདྲ་བྱུང་བ་ཡིན་ན་ཨ་ནི་གང་ལྟར་ཕ་གི་གི་མིང་དེ་ཨ་ནི་གང་ལྟར་བོད་པའི་མིང་ཅིག་ལ་ཡ་བསྒྱུར་ཡས་ཀྱི་ཨ་ནི་ཁོ་རང་ཚོ་གི་དེ་ཡ་འབད་བརྩོན་བྱེད་ཀྱི་འདུག་ཨ་ནི་དཔེ་བཞག་པ་ཡིན་ན་it can be like Dalai Lama, Dalai Lama Road ལབ་ཀྱི་ཡོད་ནའི་རེད། གང་ལྟར་Little Tibet ལབ་ཀྱི་ཡོད་ནའི་རེད། པོ་ཏ་ལ་ལབ་ཀྱི་ཡོད་ནའི་རེད། གང་ལྟར་དེ་འདྲའི་ཅིག་གི་ཕལ་ཆེར་ད་མིང་དེ་ཡང་ཁོ་རང་ག་ལབ་མ་སོང་། ད་ག་ས་I just made it up, like, you know. འོ་འདི་འདྲའི་འདྲ་བོ་ཅིག་གི་ཨ་ནི་ཁོ་རང་ཚོ་འཆར་གཞི་དེ་སྙིང་རྗེ་མོ་ཡོང་ས་ར། གལ་སྲིད་ཡང་པོ་ཏ་ལ་སི་ཊི་རི་ཊི་འདྲ་བོ་ལབ་ཡ་འདྲ་བོ་དང་ག་རེ་ཡིན་ནའི་ཅིག་ལབ་ཀྱི་ཡོད་པ་ཡིན་ན་ཡང་འོ་འདི་འདྲའི་འདྲ་བོ་ཅིག་ཁོ་རང་ཚོ་གི་ཡ་འདི་ལ་ཡ་བསམ་ཤེས་དེ་འདི་འདྲའི་གི་ཨ་ནི་བྱེད་ཡ་གི་ཁོ་རང་ཚོ་ལ་འདི་འདུག་འཆར་གཞི་འདྲ་ཅིག་འདུག་ ཨ་ནི་ད་ག་རེ་ཟེར། བོད་པ་ཡིག་ཆ་མེད་སྐྱོ་དེ་འདྲས་བརྗོད་རོགས། དེ་འདྲས་ལ་ཡ་གང་ལྟར་ལི་གལ་ཨེ་ཌི་འདྲས་གང་ལྟར་གཞུང་འབྲེལ་གྱི་གང་ལྟར་ལི་གལ་ལབ་ན་ད་གཞུང་འབྲེལ་གཞུང་ག་ཅིག་གི་ཁྲིམས་ཀྱི་གང་ལྟར་ཁྲིམས་ཐོག་ག་ཅིག་གི་གང་ལྟར་གའི་ཌེན་སི་དང་དེ་འདྲའི་རོགས་པ་དེ་འདྲ་ཡིན་ན་ཁོ་རང་ཚོའི་གི་དེ་ལས་ཁོ་རང་གི་བསམ་བློ་བཏང་གི་ཡིན། དེ་མ་ཟད་ཨ་ནི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་དང་ཨ་ནི་University of British Columbia ཁོ་རང་ཚོའི་གི་ཐུན་མོང་གི་ཐོག་ནས་ཨ་ནི་གང་ལྟར་ཕྱག་དེབ་ཅིག་མར་བཏོན་གནང་གི་ཡོད་ས་རེད་རོ། འདི་ཕལ་ཆེར་མར་ཐོན་པ་ཡིན་པ་ཡིན་ན་འདི་ཕལ་ཆེར་ཨ་ནི་ཁེ་ན་ཌ་ནང་ལོགས་ལ་ཡ། གང་ལྟར་ཨོན་ཊ་རི་ཡོ་གཅིག་པུ་མ་རེད། ཁེ་ན་ཌ་གི་མངའ་སྡེ་ག་བ་ལ་ཡིན་པ་ཡིན་ནའི་གང་ལྟར་དེབ་འདི་ཁྱེད་རང་ཚོ་གིས་ལྟ་ནས་འདི་ཕོ་ལོ་འདྲ་བྱེད་འགྲོ་གི་ཡོད་པ་ཡིན་ན་ཨ་ནི་ཁྱེད་རང་ཚོ་དཀའ་ངལ་འདི་ཚོ་གང་ལྟར་པྲོ་སི་ཇར་དང་ཅིག་འདི་ནས་ཁྱེད་རང་ཚོ་ལ་སྦྱང་ཡ་དང་ཁྱེད་རང་ཚོ་འདི་ནས་ད་ག་རང་ཊེམ་པི་ལེ་ཊི་འདི་ནས་ཕོ་ལོ་བྱེད་འགྲོ་ན་ཁྱེད་རང་ཚོ་གི་དཀའ་ངལ་མང་པོ་ཅིག་སེལ་ཐུབ་ཀྱི་ཡོད་ས་རེད། འདི་འདྲའི་ཁོ་རང་གིས་འདི་ནང་ལོགས་ཁོ་རང་ལབ་ཀྱི་འདུག་ར། ད་ག་རེ་མེད་ཨ་ནི་ཁྱེད་རང་ཚོ་ཡང་རྗེས་ནས་ལབ་པ་འདྲ་བོ་རེད། གང་ལྟར་རྗེས་སྐད་ཆ་དྲིས་ན་ཡང་འགྲིག་གོ་རེད། གང་ལྟར་དུས་ཚོད་ཡོད་རེད་ལབ་ཡ། ཡ་ཨ་ནི་མཐའ་མའི་ད་ལ་ཡིན་པ་ཡིན་ན་ཨ་ནི་ད་ལྟ་བར་དུ་ལ་ཡ་ཨ་ནི་ཁོ་རང་གི་པོ་ཡིན་ཊི་གཅིག་ག་རེ་འདུག་ལབ་པ་ཡིན་ན། ད་ལྟ་བར་དུ་ལ་ཡིན་ན་ཨ་ནི་ཁོ་རང་ཚོ་སོ་ནམ་ལྷན་ཁག་དང་ཁོ་རང་ཚོ་རྒྱུན་ལས་ཀྱི་ད་ཕྱག་ལས་དཔེ་ཚགས་ཚུད་པོ་ཞེ་པོ་ཅིག་གནང་བསྡད་རེད། ད་འདི་མི་ཡོངས་གྲགས་རེད། ཚང་མས་ཀྱི་ཨ་ནི་དཔེ་ཚགས་ཚུད་པོ་ཞེ་པོ་བྱུང་སོང་ལབ་བསྡད་ཡོད་རེད། ཨ་ནི་དེ་ཡིན་དུས་ཙམ་པ་ལ་ཡ་ད་ཁོ་རང་གིས་ད་ལན་ལཱ་སི་ཊི་དེ་ལ་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན། ཁོ་རང་གལ་སྲིད་ད་ལན་གྱི་ཨ་ནི་ཚོགས་གཙོ་གི་འོས་མི་དེ་ནང་ལོགས་ལ་ཡ་ཁོ་རང་འོས་དེ་ཐོབ་པ་ཡིན་པ་ཡིན་ན། ཨ་ནི་གང་ལྟར་སྤྱི་ཁང་དེ་ང་ཚོའི་གི་སྤྱི་ཁང་དེ་ད་སྔོན་མ་ནང་བཞིན་གྱི་ཆུང་ཆུང་དང་ཨ་ནི་སྤྱི་ཁང་ད་ལྟ་ཕྱོགས་མཐའ་ཁག་གཞན་པ་ལ་ཡོད་རྒྱུ་ས་ཆ་གཞན་པ་ལ་ཡོད་རྒྱུ་ནང་བཞིན་མ་རེད་བ། ད་དེ་སྤྱི་ཁང་དེ་དཔེ་ཆེན་པོ་དང་གཟི་བརྗིད་ཆེན་པོ་དང་སྐད་གྲགས་ཆེན་པོ་ཅིག་ཡོད་དུས་ཙམ་པ་ལ་ཡ་ཨ་ནི་དེའི་གི་ཨ་ནི་ཁོ་རང་འདི་སེབ་གཱར་ཌི་བྱས་འདི་དཔེ་གལ་ཆེན་པོ་རེད་ཤག་ཨ་ནི་གང་ལྟར་འདི་ལ་ཡང་མ་འོངས་པ་ལ་ཡང་གང་ལྟར་ཚོགས་པ་འདྲ་མི་འདྲ་དང་དེ་གི་གང་ལྟར་ཅིག་མིན་པ་ཨ་ནི་ཁོ་རང་རང་རྡོག་རྡོག་ཅིག་དེ་ལ་ཡང་ཕར་ཚུར་སྐྱོར་ཡ་མེད་རྒྱུ་ཨ་ནི་ཁོ་རང་རང་སོ་ལིཌ་དེ་བརྗོད་རོགས། འདི་སྒང་ལ་ཡིན་ན་ཨ་ནི་ཁོ་རང་གི་འབད་བརྩོན་བྱེད་ཀྱི་ཡིན་ལབ་ནས་ཡང་ཁོ་རང་གི་འདི་འདྲས་བྱས་ནས་འཆར་གཞི་ཅིག་འདུག་གང་ལྟར་ཚོགས་པ་འདི་ད་གང་ལྟར་ཚོགས་པ་འདྲ་མི་འདྲ་གི་གང་ལྟར་སྤྱི་ཁང་ལ་དུས་ཙམ་པ་སྤྱི་ཁང་རང་ལ་ཌེ་ཌི་ཀེ་ཊེཌ་བྱས་ཨ་ནི་གང་ལྟར་ད་གང་ལྟར་ག་ལ་བྱས་མེད་རྒྱུ་འགྲོ་བྱོས་རོགས། ཨ་ནི་གང་ལྟར་སྤྱི་ཁང་འདི་རྡོག་རྡོག་རང་ཅིག་སྤྱི་པ་རང་འགའ་ཞིག་ཅིག་མ་གཞི་མི་སྒེར་ཁ་ཤས་ཅིག་གིས་གང་ལྟར་བེད་སྤྱོད་བཏང་ཡ་མེད་པ་དང་འདི་གི་ཁེ་ཕན་ལེན་མ་ཐུབ་པ་འདྲ་བོ་ཅིག་གིས་གང་ལྟར་ཁོ་རང་གི་འདི་ཡིག་ཆ་འདྲ་བོ་དང་ཅིག་མཇུག་མ་འདི་ཁྲིམས་འདྲ་བོ་ཅིག་ནང་ལོགས་ལ་ཡ་ཅིག་བཟོ་ཡ་གི་དམིགས་ཡུལ་འདྲ་བོ་ཅིག་ཡོད་ས་རེད། འདི་ད་འདི་མཇུག་མ་ང་ཚོ་བགྲོ་གླེང་ནང་ལ་ཡོད། མཇུག་མ་ང་ཚོ་ཐུག་དུས་ཡང་སྐད་ཆ་དྲིས་ནས་རེད། ཨ་ནི་ཡང་ཁྱེད་རང་ཚོས་ཧ་གོ་དགོས་ནས་ཅིག་བྱས་ནང་རྒྱག་ནས་འགྲིག་གི་རེད། ཡང་ཁོ་རང་ལ་ཐད་ཀར་ཞུས་ནས་འགྲིག་གི་རེད། ག་འདྲས་བྱས་ནས་ང་ཚོ་འགྲིག་གི་འདུག་ཡག་པོ་འདུག་རོ། འོ་འདི་འདྲས་ཅིག་རེད་ལབ་ནས་ད་གང་ལྟར་མི་མང་ཚོ་ལ་ཡ་ཅིག་ཞུ་སྙིང་བྲོ་སོང་། ཨ་ནི་ཕལ་ཆེར་འདི་བི་ཌི་ཡོ་འདི་ཨ་ནི་ཁྱེད་རང་ཚོ་ལ་ཡ་ཐུགས་ཕན་གསོས་པ་དང་གང་ལྟར་ཅིག་ལྟད་མོ་ལྟ་འོས་པ་དང་ཅིག་ཡོད་པ་ཡིན་ན་ཁོ་ཅིག་དེ་དགའ་རྟགས་ཅིག་འདུག་ཟེར་ནས་ཅིག་སྤྲད་རོགས་བྱས། ཨ་ནི་གལ་སྲིད་ཡང་ཁྱེད་རང་གིས་ད་ལྟ་ངའི་བི་ཌི་ཡོ་འདི་འདྲའི་ཅིག་ད་ཅིག་བཟོས་པ་བྱེད་དགོས་རོགས། ཨ་ནི་གལ་སྲིད་ཁྱེད་རང་ཚོ་གིས་འདི་ལ་ཡང་ཝེ་ལིའུ་འདྲ་བོ་ཞིག་མཐོང་། ཨ་ནི་ཡང་མ་འོངས་པ་ལ་ཡིན་པ་ཡིན་ན་ཡང་ཁྱེད་རང་ཚོ་གིས་དེ་འདྲའི་ཅིག་ཡ་ནོ་ཧྥེ་གི་ཡང་མགོ་ནས་དེ་འདྲའི་འདྲ་བོ་ཅིག་སྒང་ལ་ཡ་མ་འོངས་པ་ལ་ཡ་དེ་འདྲ་ཅིག་ཡོང་ན་ཡག་པོ་འདུག་བསམ་བསམ་བཟོ་འདྲ་ཅིག་ཁྱེད་རང་ཚོ་གིས་དྲན་གྱི་ཡོད་པ་ཡིན་ན། འདི་ལ་རྒྱབ་སྐྱོར་བྱས་ཆེད་དུ་ལ་ཡིན་པ་ཡིན་ན་གང་ལྟར་ངེད་ཀྱི་ཆེ་ནལ་ནོར་ཝེ་ལེན་སི་དེ་ལ་ཡ་ད་ག་ལྟད་མོ་གཅིག་པོ་མ་ལྟ་བ་བྱས་ཡང་ཁྱེད་རང་ཚོ་གི་གང་ལྟར་ད་སྦྱོང་ཐུབ་ཀྱི་ཡོད་ན་རེད། ད་ཡང་འདི་ཡང་ངས་མེ་མདའ་བཞག་གོ་མ་རེད། ཨ་ནི་ཡང་ཅིག་སྦྱོང་ཐུབ་ཀྱི་ཡོད་ན་དགོས་ཅིག་དེ་ལ་ཡ་སབ་སི་ཀ་རའིབ་ཅིག་གནང་རོགས་གནང་། ག་ཅི་ལབ་ན་ང་ཚོ་ཡུ་ཊུབ་གི་རྒྱབ་ལོགས་ལ་ལྟ་འོང་དུས་ཙམ་པ་ལ་ཡང་ལྟ་མཁན་མང་པོ་ཞེ་པོ་ཅིག་བྱས། ཨ་ནི་ཡང་དེ་ལ་ཡ་གང་ལྟར་སབ་སི་ཀ་རའིབ་བྱེད་མཁན་དེ་དཔེ་ཉུང་ཉུང་རེད་ཤག་བརྒྱ་ཆ་དང་ཁྱད་མེད་བརྗོད་རོགས། ཨ་ནི་འོ་འདི་གི་གལ་སྲིད་ཡང་ཁྱེད་རང་ཚོ་གི་གང་ལྟར་ཁྱེད་རང་ཚོ་ལ་ཡ་དཀའ་ངལ་མེད་པ་བྱས། ཨ་ནི་ཡང་འདི་འདྲ་ཅིག་བྱེད་ཐུབ་ཀྱི་ཡོད་ན་དགོས་ཅིག་དེ་ལ་ཡ་དགོས་ཅིག་སབ་སི་ཀ་རའིབ་ཅིག་གནང་རོགས་གནང་དང་། འདི་གི་གང་ལྟར་ང་རང་ལ་ཡ་པེ་ཊྲོལ་ནང་བཞིན་བྱས་ནས་བི་ཡ་རྒྱག་ལ་ཅིག་ཕན་ས་རོགས་ཅིག་ཨ་ལས་ང་ལ་སབ་སི་ཀ་རའིབ་པ་དེ་འདྲ་ཆགས་སོང་། ཡང་འདི་ལས་མ་འོངས་པ་ཡིན་ན་འདི་ལས་དེ་དྲག་བཟོ་ཡ་འདྲ་བོ་ཅིག་དང་ཅིག་གང་ལྟར་གྲ་སྒྲིག་དྲག་གང་ལྟར་གང་ཐུབ་ཐུབ་ར་ཅིག་འདི་ནང་ལོགས་ལ་ཤུགས་རྒྱག་ཡ་ཡིན། ད་ལྟ་བར་དུ་ལ་ཡ་གང་ལྟར་རྒྱབ་སྐྱོར་གནང་བ་འདི་ལ་ཡ་ཐུགས་རྗེ་གནང་། མ་འོངས་པ་ལ་རྒྱབ་སྐྱོར་གནང་བའི་རེ་བ་ཡོད། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། Thank you.